ད་འདི་ག་རེ་རེད་ཟེར་ན་ཁ་སང་དེའི་འོག་ལ་རེད་སློབ་ཚན། ད་ཁ་སང་གི་སློབ་ཚན་ནང་དོན་གཙོ་བོ་ག་རེ་རེད། ནང་དོན་གཙོ་བོ་ག་རེ་རེད། དོན་དག་གཙོ་བོ་ག་རེ་རེད། ཚོན་མདོག་གཉིས་ཡོད་ད་གཉིས། ག་རེ་རེད། ཚོན་མདོག་དང་གྱོན་ཆས། འོ་ཚོན་མདོག་དང་གྱོན་ཆས། ནང་གི་ཨ་ནི་སྐད་ཆ་དྲི་གི་རེད་བ། སྐད་ཆ་དྲི་དུས་ལ་ཡ། དེ་རིང་སློབ་ཚན་རྒན་གྱི་སློབ་ཚན་ག་རེ་ཁྲིད་སོང་ཟེར་སོང་ན། ཨོ་དེ་རིང་སློབ་ཚན་འདི་ནང་དོན་གཉིས་འདུག་ཟེར་བ། ཚོན་མདོག་དང་གྱོན་ཆས་རེད་ཤག་ད་ཚོན་མདོག་ཟེར་དུས་ཁ་སང་ཚོན་མདོག་ཟེར་དུས་ལ་ཚོན་མདོག་ཟེར་དུས་ག་རེ་ཡིན་ན། གསུངས་དང་། ཚོན་ཁྲ། ཨོ་ཚོན་ཁྲ། ཨོ་ཚོན་ཁྲ་དེ་ལ་ལྗང་ཁུ་དམར་པོ་སེར་པོ་དེ་ཚོ་ལ་ག་རེ་ཟེར་བ་རེད་ཟེར་ན་ཚོན་མདོག་རེད་བ། ཚོན་མདོག་རེད། གྱོན་ཆས་ཟེར་ན་ག་རེ་ཟེར་བ་རེད། ཅ་ལག་གོན། ཨོ། ཅ་ལག་གོན་ཡག་ལབ་དགོས་མ་རེད་ད། གྱོན་ཡག་ཟེར་དགོས་རེད། ཨོ་དེ་རེད། ཡང་ཅ་ལག་གྱོན་ཡག་ཟེར་ལབ་སོང་ན་ཡང་ང་ཚོ་བོད་པའི་གི་སྐད་ཆ་ལ་ཡ་གཞན་དག་ཅིག་གོ་འགྲོ་གི་རེད། དེ་དུས་ལ་ཡ་གྱོན་ཡག་ཟེར་ལབ་དགོས་རེད། ཨོ་གྱོན་ཆས། ཨོ་དེ་རེད། ད་དེ་ལ་ཡ་སོ་སོ་ལེན་པོ་ཡོད་མེད་ཟེར་དུས་ག་རེ་ཟེར་བ་རེད། སྙིང་རྗེ་པོ། ཨོ་ཏག་ཏག་བསྟན་འཛིན་སྟོབས་ལྡན་གྱིས་ལབ་སོང་ཨ། བསྟན་འཛིན་སྟོབས་ལྡན་དེ་རིང་སྟོད་ཐུང་ག་རེ་གོན་ཡོད། འོག་འཇུག་ག་རེ་གོན་ཡོད། སྟོད་ཐུང་། ཚོན་མདོག་ག་རེ་གོན་ཡོད། དམར་པོ། དམར་པོ་རེད་དོ་མུ་མེན་རེད་དོ། མུ་མེན། ཨོ་ཏག་ཏག་མུ་མེན་གོན་དེ་བཞག་གོ། ཨོ་དེ་ཡག་པོ་འདུག་ཨོ་དེ་དེ་འདྲས་བྱས་ན་ཨ་ནི་སོ་སོ་དུག་ལོག་ག་རེ་གོན་འདུག་བས་དེ་ཁ་སང་ཚོན་མདོག་དང་དུག་ལོག་ཟེར་སོང་ཨ། ཨོ་དེ་དུས་ལ་ཡ་ང་དེ་རིང་འདི་དུག་ལོག་དམར་པོ་གོན་ཡོད། འདི་སེར་པོ་འུ་ཅོ་ཅིག་འདི་དམར་པོ་ཅིག་ཨོ་དེ་འདྲས་གོན་ཡོད། ཨོ་དེ་ག་ནང་བཞིན་གྱི་ཨོ་དེ་ནང་བཞིན་གྱི་ད་ལྟ་བསྟན་འཛིན་བསོད་ནམས་ལགས་འོག་འཇུག་ག་རེ་གོན་ཡོད། ཚོན་མདོག་ག་རེ་གོན་ཡོད། སྔོན་པོ། ཨོ་སྔོན་པོ་སྔོན་པོ་གོན་དེ་ཤག་ཨོ་དེ་འདྲས་བྱས་ནས་ང་ཚོ་དུས་རྒྱུན་དུ་ལ་ཡ་ཏེས་ཏེས་ལྟ་རོགས་བྱེད། ད་དེ་དེ་རིང་འདི་ཁ་སང་གི་སློབ་ཚན་གྱི་རྗེས་མ་དེ་བྱས། ད་ངས་མར་ཀློག་གི་ཡིན་ད། ཀློག་གི་འདུག་ལ་ཨ་ནི་ཁྱོད་ཚོ་གི་མཉམ་དུ་ལ་ཡ་ཀློག་རོགས་ཨ། སེར་པོ་མཐོང་གི་འདུག་ཨེ། སེར་པོ་འདུག་ཨེ། མི་འདུག་སེར་པོ་འདུག་སེར་པོ་ཞེ་དྲག་མི་འདུག་ཨེ། མི་འདུག་ ཨོ་ཡ་ཡ། ད་ངས་ཀློག་ཡིན་ད། དེ་རིང་ག་རེ་རེད་ཟེར་ན་ངས་དང་པོ་དེ་ངེད་ཀྱི་འབྲི་དེབ་ཀློག་ཡིན། དེ་ནས་སྦྱོར་ཀློག་ཀློག་ཡིན། ཨ། ཨ། མ། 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 ཨ། མ། ལ་ཁ་སི་ལག་ལ་ཁ། ལ་ཁ་སི་ལག་ཨ་མ་ལགས། ཨ་མ་ལགས། ཨ་མ་ལགས། ཕ་ཡ་བཏགས་ཕྱ། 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 ཆ་གི་གུ་ཆི། ཆ་གི་གུ་ཆི། ཕ་ཡ་བཏགས་ཕྱ། པ་ན་རོ་པོ། པ་ན་རོ། པ་ན་རོ་པོ། པ་ན་རོ་པོ། ཕྱི་པོ། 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 ཆ་ཁ་སི་ཆག་ཆ་ཁ། ཆ་ཁ་སི་ཆག་འ་འོག་ད་ཞབས་ཀྱུ་འདུ་ག་འདུག་འ་འོག་ད་ཞབས་ཀྱུ་འདུ་ག་འདུག་ཆག་འདུག་ཆག་འདུག་ཕྱི་པོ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 ་ཆག་ཕྱི་པོ་ཆག་ང་། ང་། ང་། ང་ལ་ཉལ། ཉལ། ཉལ། བ་ར་བར། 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 ཉེ་བར། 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 ང་ཉེ་བར། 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 འ་འོག་ག་ར་བཏགས་འགྲ། འ་འོག་ག་ར་བཏགས་འགྲ། འགྲ་ན་རོ་འགྲོ། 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 ག་གི་གུ་གི། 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 ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། ཡ་ན་ཡིན། འགྲོ་གི་ཡིན། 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 ང་ཉེ་བར། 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 འགྲོ་གི་ཡིན། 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 ཏ་ཀ་བཏགས། ཏ་ཁ་བཏགས། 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 ཏག་ཏག། ཏག་ཏག། ར་འགྲེང་བུ་རེ་ད་རེད། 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 ཏག་ཏག་རེད། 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 གའོ་ཟ་གི་གུ་ཟི་མ་ཟིམ། གའོ་ཟ་གི་གུ་ཟི་མ་ཟིམ། འའོ་འཇ་མ་འཇམ། འའོ་འཇ་མ་འཇམ། ཟིམ་འཇམ། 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 གའོ་ན་ང་གནང་། གའོ་ན་ང་གནང་། ཟིམ་འཇམ་གནང་། ཟིམ་འཇམ་གནང་། ཨ་ཡ། ཨ་མ་ལགས། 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 ཕྱི་པོ་ཆགས་འདུག། ཕྱི་པོ་ཆགས་འདུག། ང་ཉལ་བར། ང་ཉལ་བར། འགྲོ་གི་ཡིན། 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 ཏག་ཏག་རེད། ཏག་ཏག་རེད། ཟིམ་འཇམ་གནང་། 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 ཨོ་ཡ། དེ་ཡིན་དུས་ལ་ཡ་ད་ངས་འགྲེལ་བཤད་ཅིག་རྒྱག་གི་ཡིན་རེད་བ། དེ་ཡིན་དུས་ལ། ཕྱི་པོ་ཆགས་འདུག་ཟེར་དུས་ག་རེ་ཟེར་བ་རེད། སྐྱིད་པོ་བྱུང་། དགོང་དག་ཆགས་སོང་། དགོང་དག་ཆགས་སོང་། ས་རུབ་སོང་། ཨོ་ད་དུས་ཚོད་ཕྱི་པོ་ཆགས་སོང་ཟེར་བ་རེད། དུས་ཚོད་མང་པོ་ཆགས་བཞག། ཕྱི་པོ་ཆགས་འདུག། ད་ང་ཉལ་བར་འགྲོ་གི་ཡིན་ཟེར་ལབ་ར། ད་ག་ལབ་པ་རེད། ང་ཉལ་བར་འགྲོ་གི་ཡིན་ལབ་ན། ང་ཉལ་ཡིན། ང་གཉིད་ཁུག་ག་ཡིན། དེ་རེད། ཉལ་ག་འགྲོ་གི་ཡིན། ད་ཨ་མ་ལགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན་ཏག་ཏག་རེད། ཨ་ནི་ཁྱོད་རང་ཟིམ་འཇམ་གནང་ཟེར་འདུག། ཟིམ་འཇམ་ཟེར་ན་ག་རེ་ཟེར་བ་རེད། ཡག་པོ། ཟིམ་འཇམ། ཡག་པོ། ཟིམ་འཇམ་ཟེར་ན་ག་རེ་ཟེར་བ་རེད། གཉིད་སྐྱིད་པོ་འདུག། འཇམ་ཟེར་ན་ག་རེ་ཟེར་བ་རེད། འཇམ་ཟེར་ན་ག་རེ་ཟེར་བ་རེད། ཉལ། འཇམ་པོ། ཨོ་འཇམ་པོ་ཟེར་ན་ག་རེ་ཟེར། ཟིམ་ཟེར་ན་གཉིད་ཟེར་བ་རེད་བ། འཇམ་ཟེར་ན་ག་རེ་ཟེར་བ་རེད། རྒན་ལགས། གཉིད་སྐྱིད་པོ་ཁུག། ཟིམ་འཇམ་ལབ་ནི་ག་རེ། འའོ་འཇ་མ་འཇམ་ཟེར་ན་འཇམ་པོ་ཟེར་བ་རེད་བ། འཇམ་པོ་རེད། ད་འཇམ་པོ་ལ་ཡ་ག་རེ་ཟེར་བ་རེད་ཟེར་ན། རྨི་ལམ་སྡུག་ཅག་བཏང་ན་འཇམ་པོ་བྱུང་ཡོད་རེད་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཨ་ནི། ཉལ་བསྡད་དུས་གྲོད་པ་ན་ན་འཇམ་པོ་བྱུང་ཡོད་རེད་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཉལ་བསྡད་དུས་མ་ན་བ་བྱས་རྨི་ལམ་ཡག་པོ་བཏང་ལྷོད་ལྷོད་བྱས་ཉལ་ན། འཇམ་པོ་བྱུང་རེད་བ། འོ་དེ་ཡིན་དུས་ལ་ཡ། མི་དེ་ཚོ་གིས་ཟིམ་འཇམ་གནང་ཟེར་དུས་ལ་ཨ་ནི་ཁྱོད་རང་གཉིད་སྐྱིད་པོ། རྨི་ལམ་ཡག་པོ། ཨ་ནི་ཉལ་བསྡད་དུས་ན་ཚ། འོ་དེ་འདྲ་མེད་པ་ཨ་ནི་ཅིག་ཉལ་རོགས་བྱེད་ཟེར་དེ་ཟེར་བ་ད་ཟིམ་འཇམ། འཇམ་ཟེར་དེ་ཟེར། རྨི་ལམ་སྡུག་ཅག་བཏང་ན་རྨི་ལམ་རྩུབ་པོ་རེད། རྨི་ལམ་འཇམ་པོ་མ་རེད། ཉལ་བསྡད་དུས་ན་ཚ་བཏང་ན། ཨ་ནི་ག་རེ་རེད། འཇམ་པོ་མ་རེད། རྩུབ་པོ་རེད། འོ་དེ་དུས་འཇམ་ཟེར་ན། ཟིམ་འཇམ་ཟེར་དུས་ལ་གཉིད་ཁུག་པའི་གནས་སྐབས་ལ་རྨི་ལམ་ཡག་པོ། ཨ་ནི་ན་ཚ་མེད་པ། འོ་དེ་འདྲས་བྱས་ཨ་ནི་ཉལ་རོགས་བྱེད་ཟེར་བ་རེད། ཟིམ་འཇམ་གནང་ཟེར་དུས་འོ་དེ་ཟེར་བ་རེད་ད། འའོ་འཇ་མ་འཇམ་རེད་ད། ཡང་ཀློག་དེབ་ཁ་ཤས་ནང་འའོ་འཇ་ག་ཟེར་འཇག་བྲིས་འདུག། ད་ལྟ་གཟའ་མཇུག་སློབ་གྲྭའི་ནང་སློབ་ཚན་ནང་ལ་ཡ་ཟིམ་འཇག་ཟེར་བྲིས་འདུག། འའོ་འཇ་ག་ཟེར་འཇག། ཡིན་ན་ཡང་ང་ཚོ་ག་རེ་རེད། དུས་རྒྱུན་དུ་ལ་ཡ་དབུས་སྐད་ནང་ལ་ཟིམ་འཇམ་ཟེར་གི་རེད། ཟིམ་འཇམ། ཁྱད་པར་ཡོད་རེད་ད། ཁྱད་པར་ཡོད་རེད། གཟའ་མཇུག་སློབ་གྲྭའི་སློབ་ཚན་ནང་ལ་ག་རེ་ཡོད་རེད། འའོ་འཇ་ག་ཟེར་འཇག་བྲིས་ཡོད་རེད། ད་ལྟ་སྐབས་ལ་འའོ་འཇ་མ་འཇམ་བྲིས་འདུག་ཨ། འདི་འའོ་འཇ་མ་འཇམ། འདི། འའོ་འཇ་མ་འཇམ། འདུག་ཨ། འདུག་མི་འདུག། འདུག། འོ་དེ་ལ་ཡ་ཏོག་ཙམ་ཁྱད་པར་ཡོད་རེད་ད། འོ་དེའི་ཆེད། ད་དེ་ནས་ངས་འདི་ནས་མར་ལབ་གི་ཡིན། རེད་བ། ཨ་ནི། སྔོ་སེར། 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 དཀར་དམར། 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 ནག་པོ་དང་། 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 ལྗང་གུ། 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 ཟིང་སྐྱ། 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 མུ་མེན་དང་། མུ་མེན། མུ་མེན་དང་། སྨུག་པོ། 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 རྐྱང་པའི། རྐྱང་པའི། ཚོན་མདོག་ཡིན། ཚོན་མདོག་ཡིན། སྔོ་སེར། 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 དཀར་དམར། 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 ནག་པོ་དང་། ནག་པོ་དང་། ལྗང་གུ། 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 ཟིང་སྐྱ། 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 མུ་མེན་དང་། མུ་མེན་དང་། སྨུག་པོ། སྨུག་པོ། རྐྱང་པའི། རྐྱང་པའི། ཚོན་མདོག་ཡིན། ཚོན་མདོག་ཡིན། འོ་ཡ། ད་ལྟ། སྔོ་བ་ཟེར་ན་ག་རེ་ཟེར་བ་རེད། སྔོན་པོ། ཨོ་ཁོ་རང་དེ་སྔོན་པོ་བྲིས་འདུག་ཨ། གཞུག་གུ་འདི་ཚོ་ལྟ་གི་ལྟ་གི་སྦྱང་རོགས་བྱེད། འདི་ཀློག་འགྲོ་སོང་ན་དཔེ་ཡག་རེད། སྔོ་སེར་དཀར་དམར། ནག་པོ་དང་ལྗང་གུ་ཟིང་སྐྱ་མུ་མེན་དང་སྨུག་པོ་རྐྱང་པའི་ཚོན་མདོག་ཡིན་ཟེར། ཨོ་ད་དེ་འདྲས་ཡོད་ཨ། གྲངས་ག་རེ་རེད། ཚོན་མདོག་ལ་སྔོན་པོ་ཟེར་ཡོད། སེར་པོ་ཟེར་ཡོད། དཀར་པོ་དམར་པོ་ནག་པོ་ལྗང་གུ་ཟིང་སྐྱ་མུ་མེན་ཟེར། ཨོ་དེ་འདྲས་ཡོད་ཨ་བསམ་བསམ་ཅིག་འདི་བློ་ཟིན་ཐུབ་ན་དཔེ་ཡག་པོ་ཡོད་རེད། ཨོ་དེ་བྱས། སེར་པོ་ཟེར་ན། སེར་པོ། སེར་ཟེར་ན་སེར་པོ་ཟེར་བ་རེད་བ། ཨོ་དེ་རེད། དེ་ཁོ་རང་ཚོན་མདོག་སེར་པོ་རེད་འདུག་ཨ། དཀར་ཟེར་ན། ཚོན་དཀར་པོ། དཀར་པོ། ཨོ་ཚོན་མདོག་དཀར་པོ། འདི་ལ་ཡང་ཁོ་རང་ཚོན་མདོག་དེ་འདུག་ཨ། ཨོ་དེ་བྱས། དམར་ཟེར་ན། ཚོན་དམར་པོ། དམར་པོ། དམར་པོ། ཨོ་དམར་པོ། འདི་ག་རང་ཁོ་རང་ཚོན་ཁྲ་དེ་དམར་པོ་འདུག་ཨ། ཨོ་དེ་བྱས། ནག་པོ་ཟེར་ན། ཚོན་ནག་པོ། ནག་པོ། ཚོན་ནག་པོ། ཨོ་ཚོན་མདོག་ནག་པོ། ཁོ་རང་གི་ཚོན་མདོག་དེ་ནག་པོ་རེད་འདུག་ཨ། ཨོ་དེ་རེད། ལྗང་ཁུ་ཟེར་ན། ཚོན་ལྗང་གུ། ལྗང་གུ་དེ་ཁོ་རང་ཚོན་མདོག་དེ་ལྗང་གུ་རེད། ཟིང་སྐྱ་ཟེར་ན། ཚོན་ཁྲ་ཟིང་སྐྱ། ཨོ་ཁོ་རང་གི་ཚོན་ཁྲ་དེ་ཟིང་སྐྱ་རེད། ད་མུ་མེན་ཟེར་ན་ཁོ་རང་ད་མུ་མེན་དེ་ནོར་འདུག་ད་ངས་ཁ་སང་དེ་མིག་མཐོང་ལ་མ་མཐོང་འགྲོ་ཅིག་བཞག་བཞག་མུ་མེན་དེ་ངས་རྗེས་ལ་མར་བསྟན་ཡོང་གི་ཡིན། དེ་ཨ་མ་ལགས་ཀྱི་དུག་ལོག་ཅིག་འདུག་བ། དེ་ཨ་མ་ལགས་དུག་ལོག་ཅིག་འདུག་བ། ཨ་མ་མིག་ཤེལ་རྒྱབ་རྒྱུ་ཅིག་དུག་ལོག་ཅིག་འདུག་བ། གང་། ཨོ་དེ་མུ་མེན་རེད། མུ་མེན། མུ་མེན་གྱི་མདོག་མུ་མེན། གྱོན་ཆས་ཅིག་འདུག་བ། དེ་ཨ་མ་མིག་ཤེལ་རྒྱབ་རྒྱུ་ཅིག་འདུག་བ། ཨོ་སྒང་ལ་ཨོ་དེ་གི་དུག་ལོག་དེ་མུ་མེན་རེད། ད་སྨུག་པོ། ཨ་ལེ་དེ་གཅིག་པོ་རེད། ད་སྨུག་པོ་རེད་ཤག་སྨུག་པོ། དེ་ཁོ་རང་སྨུག་པོ་ནི་དེ་འདུག་བ། ཨ་ནི་རྐྱང་པའི་ཚོན་མདོག་ཡིན། ཡ་ཡ། ཨ་ནི་རྐྱང་པའི་ཚོན་མདོག་ཡིན་ན་ག་རེ། རྐྱང་པ་ཟེར་ན་ག་རེ་ཟེར་བ་རེད། རྐྱང་པ་ཟེར་ན་ག་རེ་ཟེར་བ་རེད། ཚང་མ། ཚང་མ། ཚང་མ་རེད། ར་ཀ་བཏགས་རྐ་རྐྱང་ང་རྐྱང་པ། རྐྱང་པ། མི་རྐྱང་པ་ལས་ཤག་མི་གཅིག་རྐྱང་པ་ཟེར་དུས་གཅིག་ཟེར་བ་རེད། རེད། ག་རེ་ལབ་དགོས་རེད་ཟེར་ན། སྔོན་པོ་ཟེར་ཡ་དེ་ཚོན་ཁྲ་གཞན་དག་མཉམ་དུ། ཚོན་ཁྲ་ཁ་ཤས་ལ་ག་འདྲས་བཟོ་དགོས་རེད། ཚོན་ཁྲ་གཉིས་མཉམ་དུ་བྱས་ནས། འོ་ཚོན་ཁྲ་གཉིས་མཉམ་དུ་སྤྲད་ནས་བཟོ་དགོས་རེད་བ། དཀར་པོ་དེ་ཚོན་ཁྲ་གཉིས་མཉམ་དུ་སྤྲད་རྒྱུ་རེད་མ་རེད། མ་རེད། མ་རེད། འོ་དཀར་པོ་དེ་ཚོན་ཁྲ་ཁོ་རང་གཅིག་པུ་བཟོ་རྒྱུ་རེད། ནག་པོ་དེ། མ་རེད། ནག་པོ་ཁོ་རང་ཚོན་ཁྲ་གཅིག་པུ་རེད། གཞན་དག་སྤྲད་ཐུབ་རྒྱུ་རེད། ག་རེ་རེད། གཅིག་པོ། གཅིག་པོ་རེད། གཅིག་པོ་རེད། འོ་གཅིག་པོ་རེད། དེ་དུས་ལ་ཁོ་རང་གཅིག་པོ་རེད་ཟེར། རྐྱང་པའི་ཚོན་མདོག་ཡིན་ཚེ་ཁོ་རང་གཅིག་པུའི་ཚོན་མདོག་ཡིན་ཟེར་བ་རེད། འོ་དེ་རེད། ད་ལྗང་གུ་དེ་ག་རེ་རེད། ལྗང་གུ་གཞན་དག་དང་གཅིག་པོ་རེད་མ་རེད། ག་རེ་རེད། མ་རེད། ཚོན་མདོག་གཉིས་སྤྲད་རྒྱུ་ཡིན་ཟེར། འོ་དེ། དེ་ཨ་ཁོང་ཚོ་རྒྱབ་ལོགས་ཁ་ཤས་སྐད་ཆ་བཤད་བསྡད་ཤག་འོ་དེ་དུས་སྐར་མ་མ་སོང་བ། རྒྱབ་ལོགས་ཀྱི་སྐར་མ་སོང་དེ་ན་ཨ་ནི་ག་རེ་འདུག་ཟེར་སོང་ན་ཨ་ནི་གཞན་དག་གི་གོ་གི་མ་རེད་ད། འོ་དེ་བྱས། བསྟན་འཛིན་ཤེས་རབ་ལ་རྐྱང་པའི་ཚོན་མདོག་ཡིན་ཟེར་དུས་ག་རེ་ཟེར་བ་རེད། བསྟན་འཛིན་ཤེས་རབ་ལ། ཚོན་ཁྲ་གཅིག་བསྟན་འཛིན་ཤེས་རབ་གཅིག་ལ། 1114་བྱེད་རྒྱུ་དེ་ཡིན་ད། བསྟན་འཛིན་ཤེས་རབ་ལ། ལ། ལ། བསྟན་འཛིན་ཤེས་རབ། བསྟན་འཛིན་ཤེས་རབ། རྐྱང་པའི་ཚོན་མདོག་ཡིན་ཟེར་ན་ག་རེ་ཟེར་བ་རེད། གཅིག་ཚོན་མདོག་གཅིག་གི་ག་འདྲ་ལབ་པ་རེད་ད། འོ་གཅིག་ར་གཅིག་གཅིག་ར་གཅིག་བསྟན་འཛིན་ཤེས་རབ་ཁྱོད་རང་འཁྲུངས་ཡུལ་ག་ནས་རེད། ལ། འཁྲུངས་ཡུལ་ག་ནས་རེད། འཁྲུངས་ཡུལ་ལབ་ན། སྐྱེས་ས། སྐྱེས་ས། རྒྱ་གར། ཨ་ལེ་རྒྱ་གར་སྐྱེས་ར། ད་ལྟ་ག་བ་བཞུགས་ཡོད། སི་པེན། ཨ་ཡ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 ། འོ་དེ་ཚོ་དེ་ང་ཚོ་ཧ་གོ་དགོས་ད། རྐྱང་པ་ཟེར་དུས་གཅིག་ར་གཅིག་ཟེར་བ་རེད། རྐྱང་པ་ཟེར་དུས་གཅིག་ར་གཅིག་འོ་དེ་གཅིག་སྨུག་པོ་རྐྱང་པའི་ཚོན་མདོག་ཡིན། འོ་དེ་ཚོ་རེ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 ་ཚོན་མདོག་ཡིན། ད་འདི་ངས་ཁ་སང་བསླབས་ཟིན་པ་རེད། ཚང་མ། ད་དེ་རིང་དེའི་རྗེས་ལ་ཡ་ང་ཚོ་ག་རེ་བསླབ་ཀྱི་ཡིན་ཟེར་སོང་ན། ང་ཚོ་གཙོ་ཆེ་ཤོས་སློབ་ཚན་དེ་ག་རེ་བསླབ་ཀྱི་ཡོད་ཟེར་སོང་ན། གཟའ་མཇུག་གི་སློབ་གྲྭའི་སློབ་ཚན་དེ་བསླབ་ཀྱི་ཡོད་ད། ཁྱོད་ཚོ་ཆ་ཚང་གཟའ་མཇུག་སློབ་གྲྭའི་སློབ་ཚན་དེ་སྦྱང་གི་ཡོད་མེད། སྦྱང་གི་རེད། ཨོ་སྦྱང་གི་རེད་བ། ཨོ་སྦྱང་གི་རེད། དེ་ཡིན་དུས་ལ་ཡ་གཟའ་མཇུག་སློབ་གྲྭའི་གི་སློབ་ཚན་དེ་སྦྱང་རོགས་བྱེད་རེད་བ། ད་ཁ་སང་དེ་གཟའ་མཇུག་སློབ་གྲྭའི་གི་སློབ་ཚན་དེ་ལ་ཡ་སློབ་ཚན་ལྔ་པ་སླེབས་ཡོད་རེད། ངས་མར་ཁྲིད་བཞག་དུས་གཅིག་པ་གཅིག་རྐྱང་རེད། ད་ཚོན་མདོག་དང་གྱོན་ཆས། ངས་ཁ་སང་སློབ་ཚན་གཉིས་པ་བཟོས་ཡོད་རེད། འདི་ནི་སློབ་ཚན་ལྔ་པ་རེད་ཤག་འདིའི་ནང་གི་སློབ་ཚན་ལྔ་པའི་གི་དོན་དག་གཙོ་ཆེ་ཤོས་དེ་ག་རེ་རེད། གཉིས་འདུག་ཚོན་མདོག་དང་གྱོན་ཆས་རེད་ཤག་ཨོ་དེ་ཞིག་ཁོང་ཚོ་ཚོན་མདོག་དེ་རེད་ཤག་ད་ངས་ད་ལྟ་འདི་ལ་ཡ་ངོས་ཟིན་བཅུག་ཡིན་ད། འདི་ག་རེ་རེད་འདུག་ཚོན་མདོག་ག་རེ་རེད་འདུག་མེ། མེ་རེད། དམར་པོ། མེ་དམར་པོ། ལི་ཝང་། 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 དངོས་གནས་བྱས་ན་མེ་གི་ཁ་དོག་དེ་ལི་ཝང་རེད་ཤག་ལི་ཝང་། ད་ལྟ་ཁོང་ཚོ་ཚོན་ཁྲ་གཏོང་ནོ་ནོར་རེད་ད། འདི་དམར་པོ་དམར་པོ་ཡིན་པའི་གཞིར་བཞག་ཞིག་འགྲོ་དགོས་རེད། དམར་པོ་ཡིན་པའི་གཞིར་བཞག་མ་སོང་ན་འོག་ལ་ཡ་བར་སྟོང་སྐུང་ཡ་ཁ་ཤས་ཡོད་དེ་ནོར་འགྲོ་རེད། དངོས་གནས་བྱས་ན་འདི་ལི་ཝང་རེད་ཤག་ལི་ཝང་། ད་འདི་མེ་དེ་དམར་པོ་བྱས། དམར་པོ་ཡིན་པ་རེད་ད། ད་དམར་པོ་ཡིན་པ་གཞིར་བཞག་བྱས། ལོ་མ་འདི་ཁ་དོག་ག་རེ་རེད་འདུག་ཚོན་མདོག་ག་རེ་རེད་འདུག་ལྗང་ཁུ། ལྗང་ཁུ། ཨོ་ལྗང་ཁུ་རེད་ཤག་དེ་ག་རེ་རེད། གསེར། གསེར་རེད་འདུག་ག་བ་སེར་པོ་གསེར་རེད་གསེར། སེར་པོ། གསེར་སེར་པོ་ཡིན་ས་རེད། གསེར་སེར་པོ་རེད་བ། འདི་དང་འདི་གཉིས་འདྲ་གི་འདུག་འདྲ་གི་མི་འདུག་འདྲ་གི་མི་འདུག་འདྲ་གི་མི་འདུག་ཏོག་ཙམ་འདྲ་གི་མི་འདུག་བ། གསེར་གྱི་ཚོན་མདོག་དེ་སེར་པོ་རེད། ད་ཡིན་ན་ཡང་ག་རེ་རེད། གསེར་ལ་ཡང་ཏོག་ཙམ་དཀར་པོ་འདྲ་ཅིག་འདུག་བ། འདུག་མི་འདུག་འདུག་འདུག་གསེར་དཀར་ལབ་དགོས་རེད། གསེར་དཀར་ཡིན་ན་སེར་སྐྱ། གསེར་དཀར་ལབ་ན་འགྲིག་གི་རེད། སེར་པོ་ཡིན་པ་ལ་ཏོག་ཙམ་དཀར་པོ་ཡོད་སོང་ན་གསེར་དཀར་ལབ་གི་རེད། གོ་སོང་གོ་མ་སོང་། གོ་སོང་། གོ་སོང་། ས་ལོ་མའི་ཁ་དོག་དེ་ག་རེ་རེད་འདུག་དམར་པོ། ལི་ཝང་། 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 ལི་ཝང་རེད་འདུག་ཨ། ཨོ་ལི་ཝང་རེད། ཨོ་དེ་བྱས། ད་དུང་དཀར་གྱི་ཁ་དོག་དེ་ག་རེ་རེད་འདུག་དཀར་པོ། དཀར་པོ། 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 ཨོ་དཀར་པོ་རེད་ཤག་རྡོ་སོལ། རྡོ་སོལ་ཧ་གོ་ཡོད་ཨེ། ཨོ། རྡོ་སོལ་ཁ་དོག་ག་རེ་རེད། ནག་པོ། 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 རྡོ་སོལ་ནག་པོ་རེད་འདུག་ཨ། ཨོ། མི་དེའི་སེམས་པ་རྡོ་སོལ་ནང་བཞིན་ཡོད་རེད་ལབ་ན་ག་རེ་ལབ་པ་རེད། སེམས་པ་ནག་པོ། མིའི་སེམས་པ་ནག་པོ་རེད་ཤག་སེམས་པ་ནག་པོ། དུས་རྒྱུན་དུ་དེ་བེད་སྤྱོད་བཏང་དགོས་རེད་ད། མི་དེ་ཚོ་གིས། ཁོ་སེམས་པ་ཁོ་ཡ་མ་རྒྱག་ཁོ་སེམས་པ་དེ་རྡོ་སོལ་ནང་བཞིན་རེད་ཟེར་ན་ནག་པོ། རྡོ་སོལ་ནག་པོ་རེད་ད། འོ་དེ་བྱས། ད་དོ་ལུམ་མ། དོ་ལུམ་ཟེར་འདུག་ཨ། དོ་ལུམ་གྱི་ཁ་དོག་ག་རེ་རེད། མུ་མེན། མུ་མེན། ཨོ་མུ་མེན་རེད་ད། ད་ད་རེས་སྒང་ལ་མུ་མེན་ཟེར་ཅིག་ཡོད་བ། ངས་མུ་མེན་བྲིས་འདུག་བ། མུ་མེན་དེ་བྲིས་སྟངས་དེ་ངས་ཚོན་མདོག་ཞོག་སྟངས་དེ་ཏོག་ཙམ་ནོར་ཤག་དེ་ཡིན་དུས་མུ་མེན་དེ་ཚོན་མདོག་དེ་འདི་དོ་ལུམ་མ། དེའི་ཁ་དོག་རེད་ད། ད་གཡུ་དེ་གི་ཁ་དོག་ག་རེ་རེད། ཚོན་མདོག་ག་རེ་རེད། སྔོན་པོ། སྔོན་པོ། སྔོན་པོ་རེད་འདི། སྔོན་པོ། ག་འདུག་སྔོན་པོ་དེ་འདུག་བ། སྔོན་པོ། འོ་དེ་བྱས། ཡ་ཡ་ད་དེ་ནས། དེའི་གི་སློབ་ཚན་དེ་ང་ཚོ་གི་གླེང་མོལ་བྱེད་ཡ་དེ་ཕར་འགྲོ་ཚར་རེད། དེ་ཡིན་དུས་ལ་ད་ང་ཚོ་སྦྱོང་བརྡར་བྱེད་ཡ་རེད། སྦྱོང་བརྡར། སྦྱོང་བརྡར་ལབ་ན་ག་རེ་ལབ་པ་རེད། སྦྱོང་བརྡར་ལབ་ན། སྦྱང་ཡ། སྦྱངས་པ། མགོ་ནས་ལབ་པ། སྦྱོང་བརྡར་ལབ་ན་ག་རེ་ལབ་པ་རེད། སྦྱངས་པ། སྦྱངས་པ། ཡང་བསྐྱར་སྦྱང་བ་དེ་ལ་སྦྱོང་བརྡར་ལབ་ཀྱི་རེད། གཟུགས་པོ་སྦྱོང་བརྡར་བྱེད་ཟེར་གྱི་འདུག་བ། ཞོགས་ཀས་ཡར་ལངས་ནས། གཟུགས་པོ་སྦྱོང་བརྡར་བྱེད་ལབ་ཀྱི་འདུག་བ། ཟེར་མི་འདུག་ཟེར་འདུག་ཟེར་མི་འདུག་འདུག་འོ་དེ་ཡིན་དུས་ལ་ག་རེ་ལབ་དགོས་རེད་ཟེར་ན། སོ་སོ་གི་ནམ་རྒྱུན་ལུས་རྩལ་རྩེ་བ་དེ་ཡང་བསྐྱར་སྦྱང་ཡ་དེ་ལ་སྦྱོང་བརྡར་བྱེད་ཟེར་བ་རེད། དེ་ཡིན་དུས་སྒང་ལ་ང་ཚོ་ཆ་ཚང་བསླབ་ཚར་བ་རེད། དེ་ཡིན་དུས་ཡང་བསྐྱར་སྦྱོང་བརྡར་བྱེད་རོགས་བྱེད། འོ་དེ་རེད། ད་ཀ་གོང་གི་པར་རིས་ལ། པར་རིས་ཟེར་ན་ག་རེ་ཟེར་བ་རེད། པར་ཟེར་ན་ག་རེ་ཟེར་བ་རེད། པར་ར། པར། པར་ར། ཨོ། གོང་ཟེར་ན་སྒང་གི་ཟེར་བ་རེད་བ། རེད་མ་རེད། རེད། རིས་ཟེར་ན་ག་རེ་ཟེར་བ་རེད། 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 ར་གི་གུ་རི་ས་རིས། ར་གི་གུ་རི་ས་རིས། རེད། ང་རིས་སོང་ཟེར་དེ་རེད། ག་འདྲས་ཟེར། ར་ཆུང་། ར་ཆུང་གུ་རེ་ད་རེད། ར་གི་གུ་རི་ས་རིས་ཟེར་དུས་རི་མོ་ཟེར་བ་རེད། པར་རིས་ཟེར་དུས་སྒང་གི་བྲིས་བཞག་ཕྱོགས་ཀྱི་རི་མོ་དེ་ཚོ་ལ་ཟེར་བ་རེད། པར་ནང་བཞིན་གྱི་རི་མོ་དེ་ལ་ཟེར་བ་རེད། གོ་སོང་ཨ། གོང་གི་པར་རིས་ཟེར་ན་སྒང་གི་རོ། བྲིས་བཞག་ཕྱོགས་ཀྱི་པར་གྱི་རི་མོ་དེ་ལ། དེ་ལ་ཨ་ནི་ག་རེ་འདུག་པར་རིས་ལ་བལྟས་ནས་མཐུན་སྦྱོར་ཟེར་འདུག་བ། མཐུན་སྦྱོར་ཟེར་ནས་ག་རེ་ཟེར་བ་རེད། ཚིག་གཅིག་ལ་གཅིག་སྦྱར་བ། མཐུན་ཟེར་ནས་ག་རེ་ཟེར་བ་རེད། མཐུད་ཟེར་ན་ག་རེ་ཟེར་བ་རེད། འཐེན་པ། མཐུད་པ། ཕྲུ་གུ་གཉིས་རྒྱག་རེས་ཤོར་ན་མཐུན་གྱི་ཡོད་རེད། མཐུན་གྱི་ཡོད་མ་རེད། མཐུན་གྱི་ཡོད་མ་རེད། ཡོད་མ་རེད་བ། ཨ་ནི་མཐུན་ཟེར་དུས་ཁོ་གཉིས་གྲོགས་པོ་ཡིན་ན་མཐུན་རེད་བ། ཨོ་མཉམ་དུ་འགྲོ་བ། ཨོ་དེ་ནང་བཞིན་གྱི། ཚོན་མདོག་ནག་པོ་དང་དཀར་པོ་གཉིས་མཐུན་པ་རེད་མ་མཐུན་རེད། མཐུན་པ་རེད། མཐུན་གྱི་མ་རེད། མཐུན་པ་རེད། དཀར་པོ་དང་ནག་པོ་གཉིས་རེད་ད། མཐུན་པ་རེད་མ་མཐུན་རེད། མཐུན་གྱི་མ་ མཐུན་པ་རེད། མཐུན་པ་མ་རེད། ཁོ་གཉིས་འདི་འདྲས་རེད་བ། དཀར་པོ་གི་ལྡོག་ཕྱོགས་ག་རེ་བཞག་དགོས་རེད། ནག་པོ། ནག་པོ་རེད། ནག་པོ་རེད། དཀར་པོ་ལྡོག་ཕྱོགས་ནག་པོ་རེད། ཨོ་དེ་འདི་ཁོ་གཉིས་མ་མཐུན་པ་རེད། ད་ལྟ་མཐུན་སྟངས་དེ། མཐུན་སྦྱོར་ཟེར་དོ། མཐུན་པ་མཐུན་པོ་དེ་ཚོ་མཉམ་དུ་སྦྱར་དགོས་རེད་ཟེར་བ་རེད། མཐུན་པ་མཐུན་པོ་དེ་ཚོ་མཉམ་དུ་སྦྱར། ད་དེ་ཡིན་དུས་ལ་ཡ་ད། དོ་ལུམ་ཟེར་ཧ་གོ་སོང་ང་། དོ་ལུམ་གང་གི་འདི་ཡིན་པ། དོ་ལུམ་པའི་ཁ་དོག་དེ་ལྗང་གུ་སྦྱར་ན་འགྲིག་གི་ཡོད་རེད། མཐུན་གྱི་རེད། མཐུན་གྱི་ཡོད་མ་རེད། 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 ག་རེ་བྱས་ནས་མཐུན་གྱི་ཡོད་མ་རེད། ཚོན་ཁྲ་གཅིག་པོ་མ་རེད། གཅིག་པོ་མ་རེད། ཨོ། དོ་ལུམ་པའི་ཚོན་ཁྲ་ཁོ་རང་ལྗང་གུ་མ་རེད་བ། ཨོ་དེ་ཡིན་དུས་ལ་མ་མཐུན་པ་རེད། ད་དོ་ལུམ་པའི་གི་ཁ་དོག་དེ། འདི་ནས་མར་ག་རེ་རེད། ད་ནི། དེ་འདིའི་ནང་ལ་མུ་མེན་ཅི་དང་མི་འདུག་ད་འདིའི་ནང་ལ། རྒྱ་སྨུག་ནག་པོ་ལི་ཝང་། ད་རྒྱ་སྨུག་སྦྱར་ཡ་རེད་ཤག་རྒྱ་སྨུག་འདི། རྒྱ་སྨུག་ཨོ་རྒྱ་སྨུག་སྦྱར་ཡ་རེད་ཤག་རྒྱ་སྨུག་བྱས། དེ་ནས་གསེར་གྱི་ཁ་དོག་ག་རེ་རེད། གསེར་གྱི་ཁ་དོག་སེར་པོ། ནག་པོ་སྦྱར་ན་འགྲིག་གི་རེད། སེར་པོ། སེར་པོ། གསེར་གྱི་ཁ་དོག་ནག་པོ་སྦྱར་ན་འགྲིག་གི་རེད། འགྲིག་གི་མ་རེད། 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 འགྲིག་གི་མ་རེད་བ། གསེར་གྱི་ཁ་དོག་ནག་པོ་སྦྱར་ན་མཐུན་པ་རེད་དམ་མ་མཐུན་པ་རེད། མ་མཐུན་པ། མ་མཐུན་པ། ཨོ་མ་མཐུན་པ་རེད། དེ་དུས་ལ་མཉམ་དུ་སྦྱར་ཡ་ཡོད་མ་རེད། གསེར་གྱི་ཁ་དོག་ག་རེ་རེད། གསེར་གྱི་ཁ་དོག་སེར་པོ་རེད། གསེར་གྱི་ཁ་དོག་གསེར་དང་སེར་པོ་གཉིས་མཐུན་པ་རེད། མཐུན་པ་ཡིན་དུས་མཉམ་དུ་སྦྱར་བ་མཐུན་སྦྱོར་བྱེད་པ་ཟེར་བ་རེད། ཨོ་དེ་དུས་ལ་ཡང་འདི་ཚོ་འདི། སེར་པོ་བྱས། གཡུའི་ཁ་དོག་ག་རེ་རེད། སྔོན་པོ། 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 ཨོ་སྔོན་པོ་རེད་བ། གཡུའི་ཁ་དོག་ནག་པོ་བཟོ་ན། འགྲིག་གི་མ་རེད། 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 དཔེར་ན་རྡོ་སོལ་གྱི་རྡོ་སོལ་ཁ་དོག་དཀར་པོ་རེད། མ་རེད། ཨོ་ཁོ་གཉིས་མཐུན་གྱི་མི་འདུག་ཨ། རྡོ་སོལ་ཁོ་རང་ནག་པོ་རེད། མིའི་སེམས་པ་ད་སྤུ་གུ་དེ་ཡག་པོ་མི་འདུག་ད། ཁོ་སེམས་པ་རྡོ་སོལ་ནང་བཞིན་རེད་ཟེར་སོང་ན་སེམས་པ་དཀར་པོ་རེད་ལབ་དགོས་མ་རེད་བ། དེ་མ་མཐུན་པ་རེད། ཨོ་དེ་དུས་མཐུན་མི་མཐུན་པ་དེ་བཟོ་དགོས་རེད། ད་འདི་སང་ཉིན་སྦྱོང་ཚན་བཟོ་ཤོག་ཨ། ཁྱོད་ཚོ་སྦྱོང་ཚན་བཟོ་ནས་ང་ཚོ་བསྐུར་ཤོག་ཨ་ལོ། ཐིག་འཐེན་དགོས་རེད། ལགས་སོ། ཨོ་ཐིག་འཐེན་དགོས་ད་དེ། ལགས་སོ་རྒན་ལགས། དོ་ལུམ་རྒན་ལགས། ལོ་གསུངས་དང་། ག་འདྲ་བསྐུར་དགོས་རེད། ངས་འདི་ཀློག་དེབ་ཁོ་རང་ཁྱོད་ཚོ་ལ་བསྐུར་འོང་གི་རེད། ཨ་ནི་བསྐུར་འོང་དུས་ལ་ཁྱོད་ཚོ་གིས་འབྲི་དེབ་སྒང་ལ་ཕར་བྲིས། གོང་གི་པར་རིས་དེ་མ་བྲིས་ན་ནི་ག་རེ་རེད། མཐུན་སྦྱོར་གྱིས་བྲིས། ཨ་ནི་དོ་ལུམ་བྲིས། དོ་ལུམ་མ་ལ་ཚོན་མདོག་ག་རེ་ཐིག་འཐེན་དགོས་དེ་བྲིས། ཨ་ནི་པར་རྒྱབ་ས་བཏང་ཤོག་ལོ། ལགས་སོ། ལགས་སོ། ཡིན་གཅིག་མིན་གཅིག་བྲིས་ཤོག་ཨ་ཁྱོད་ཚོ། ལགས་སོ། གསུངས་དང་། ལགས་སོ། ལགས་སོ་རྒན་ལགས། ཨོ་ཡ་སྤུ་གུ་ཡག་པོ། ད་འདི། དེའི་འོག་ལ་ཡ། སྦྱོང་བརྡར་བྱེད་ཡ་གཅིག་ལ་ཡ། གཤམ་གྱི་བར་སྟོང་ནང་ལ། གཤམ་ཟེར་ན་ག་རེ་ཟེར་བ་རེད། ག་འོག་གཤམ་ལ་གཤམ། གཤམ་ཟེར་ན་འོག་ལ་ཟེར་དགོས་ད། གཤམ་ཟེར་ན་འོག་ལ་ཟེར་བ་རེད། བསྟན་འཛིན་ཤེས་རབ་ལགས་ཀྱི་འུར་སྒྲོ་དེ་ག་རེ་རེད། དེ་ཨོན་གྱིས་ག་རེ་ཟེར་ཡ། པར་ད། ད་ང་ཚོ་སློབ་ཚན་ཚོགས་བསྡད་པའི་གནས་སྐབས་ལ་པར་ན་ཡག་པོ་འདུག་ཨོ་སྤུ་གུ་ཡག་པོ། ག་འོག་གཤམ་མ་གཤམ་ཟེར་ན་ག་རེ་ཟེར་བ་རེད། ག་འོག་གཤམ་མ་གཤམ་གཤམ་གྱི་ཟེར་འདུག་ཨ་འདི། གཤམ་གྱི་གཤམ་ཟེར་དུས་འོག་ལ་ཟེར་དགོས་རེད་ད། གཤམ་ཟེར་ན་འོག་ལ་ཟེར་བ་རེད། འོག་འདི་འོག་ལ་འདི་འདུག་ཨ། བར་སྟོང་ཟེར་ན་ག་རེ་ཟེར་བ་རེད། བར་བར་ཟེར་ན་ག་རེ་ཟེར་བ་རེད། ཨུ་ཁུང་། སློབ་གྲྭ་དང་ཆུ་མཛོད་བར་ཟེར་ཏེ་འདི་མཐོང་གི་འདུག་ཨེ། མཐོང་གི་འདུག་ཨེ། འདི། མཐོང་གི་འདུག་འདི་ག་རེ་མཐོང་གི་འདུག་ག་རེ་འཇུས་འདུག་ངའི་ལག་པ་ལ་ག་རེ་འཇུས་འདུག་ཆུ་འཇུས་འདུག་ཆུ། ཆུ་ཆེ་ཁ་པར་ཁ་པར་རེད་འདུག་ཨ། འདི་ཁ་པར། ཨོ་ཁ་པར། ཨོ། ཁ་པར་དང་འདི་གཉིས་ཀྱི། དེ་ཁ་པར་འདི་གཉིས་ཀྱི་བར་ལ་སྟོང་པ་འདི་ལ་བར་ཟེར་བ་རེད། ཁ་པར་དང་འདི་གཉིས་བར། བར། ཨོ། སློབ་གྲྭ་དང་ཁྱོད་ཚོ་ནང་གི་བར་ཟེར་གྱི་འདུག་ཨ། སློབ་གྲྭ་དང་ཁྱོད་ཚོ་ནང་གི་བར། སློབ་གྲྭ་ནས་ཁྱོད་ཚོ་ནང་གི་བར་ཟེར་ཏེ། ད་བར་ཟེར་དུས་ག་རེ་ཟེར་བ་རེད། ད་འདིའི་ནང་ལ་དཔེར་ན་སློབ་ཚན་འདིའི་ནང་ན་གི་གུ་ནི་དང་ར་འགྲེང་བུ་རེ་དང་རེད་གཉིས་ཀྱི་བར་རོ་ལ་བར་ཟེར་བ་རེད། གོ་སོང་ངས། གོ་སོང་། གོ་སོང་། ཨོ་ཡ། སྟོང་ཟེར་ན་ག་རེ། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་ག་རེ་རེད། སྟོང་པ། སྟོང་པ། ཨོ། སྟོང་པ། ན་གི་གུ་ནི་དང་ར་འགྲེང་བུ་རེ་དང་རེད་གཉིས་ཀྱི་བར་རོ་ལ་སྟོང་པ་རེད་དོ། ཨོ་དེ་ལ་ཡང་བར་སྟོང་ཟེར་བ་རེད། བར་སྟོང་ནང་འགེམ་ཟེར་དུས་ག་རེ་ཟེར་བ་རེད། འ་འོག་ད་འགྲེང་བུ་འདེ་མ་ས་འདེམ་ཟེར་དུས་ག་རེ་ཟེར་བ་རེད། འདེམ་ཟེར་དུས་ག་རེ་ཟེར་བ་རེད། བདམས་པ། ཅ་ལག་བདམས་པ། ཨོ་ཅ་ལག་བདམས་པ། རེད་བ། འདི་གཉིས་ཀྱི་བར་རོ་གི་བར་སྟོང་སྟོང་པ་དེའི་ནང་ལ་ཨ་ནི་འདི་སེར་པོ་དང་དམར་པོ་གཉིས་གང་རུང་བདམས་ནས་འདིའི་ནང་ལ་བཅུག་ཤོག་ཟེར་བ་རེད། གོ་སོང་གོ་མ་སོང་། གོ་སོང་། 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 ཨོ་ཡ། དེ་དུས་ལ་ཡ་གཤམ་གྱི་བར་སྟོང་ནང་ལ་འོག་གཤམ་ཟེར་དུས་འོག་ཟེར་བ་ར། འོག་གི་ན་གི་གུ་ནི་དང་ར་འགྲེང་བུ་རེ་དང་རེད་བར་རོ་ལ། ཨ་ནི་སྟོང་པ་ཡོད་རེད། དེའི་ནང་ལོགས་ལ་ཁྱོད་རང་སེར་པོ་དང་དམར་པོ་གང་རུང་བདམས་ནས་འདིའི་ནང་ལ་ཡ་བྲི་དགོས་རེད་ཟེར་བ་རེད། བར་སྟོང་བཀང་ཟེར་དུས་འོ་དེ་ཟེར་བ་རེད། འོ་དེ་བྱས། ད་ལྟ་དང་འདི། དཔེར་ན་མེའི་མདོག་ནི་སེར་པོ་རེད་དམ་དམར་པོ་རེད་དོ། དམར་པོ། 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 ད་རེས་དེ་སེར་པོ་ནོར་ཅིག་འདུག་ཨ། ད་དམར་པོ་ཟེར་ལབ་དགོས་རེད། དེ་བྱས། ལོ་མའི་ཁ་དོག་དེ་ག་རེ་རེད་དོ། དཀར་པོ། ལྗང་ཁུ། ཨོ་ཡ། འོ་དེ་སོ་སོ་ག་རེ་རེད་དོ་བསམ་བློ་བཏང་ནས་འདི། སྦྱོང་ཚན་བྲིས་ཤོག་ཨ། སྦྱོང་ཚན་གཅིག་བྱས། ཨ་ནི་ཁ་དེ་བཞིན་སྦྱོང་ཚན་གཉིས་བྱས། འོ་དེ་རེད་ཤག་འོ་དེ་བཞིན་དེ་ནས་ད་འོག་ལ་ཡ་གྱོན་ཆས་དང་འབྲེལ་བའི་བྱ་ཚིག་ངོ་སྤྲོད་ཟེར། གྱོན་ཆས་ཟེར་ན་ག་རེ་ཟེར་བ་རེད། དུག་ལོག་དུག་ལོག་དུག་ལོག་ཨོ་དུག་ལོག་རེད། དུག་ལོག་ང་དུག་ལོག་འདི་དམར་པོ་གོན་འདུག་ཨ། འོ་དེ་རེད། གྱོན་ཆས། བྱ་ཚིག་ཟེར་ན་ག་རེ་ཟེར་བ་རེད། ལ། བྱ་ཚིག་ཟེར་ན་ག་རེ་ཟེར་བ་རེད། ལས་ཀ་ཞིག་གི་ཚིག་བྱ་བ། ཅ་ལག་བྱས་པ། བྱ་ཚིག་ཟེར་ན་ག་རེ་ཟེར་བ་རེད། ལས་ཀ་བྱས་པ། བྱ་ཚིག་ཟེར་ན། ལས་ཀ་ཁ་ལག་ཟ། འགུལ་སྐྱོད་བཏང་ཡག་འགུལ་སྐྱོད་བཏང་ཡག་གི་ཚིག་དེ། འགུལ་སྐྱོད་བཏང་ཡག་གི་ཡི་གེ་བྲིས་པ། འགུལ་སྐྱོད་བཏང་ཡག་གི་སྐད་གཏོང་ཟེར་དུས་སྐད་ཆ་དེ། གཏོང་ཟེར་དུས་སྐད་ཆ་དེ་བྱ་ཚིག་རེད་དམ་མ་རེད། རེད། རེད། རེད་བ། འགུལ་སྐྱོད་གཏོང་ཡག་གི་སྐད་ཆ་དེ། འགུལ་སྐྱོད་གཏོང་ཡག་གི་སྐད་ཆ་དེ་ག་རེ་རེད། བྱ་ཚིག་རེད་ད། བྱ་ཚིག་ཁོ་འགྲོ་སོང་ཟེར་གི་འགྲོ་དེ་བྱ་ཚིག་རེད་ད། རེད་མ་རེད། རེད། རེད། བྱེད་ཡག་གི། དཔེར་ན་ད་ཁྱོད་ཚོ་བྱ་ཚིག་ག་རེ་རེད་ད་ལྟ་ཨ། བསྟན་འཛིན་དོན་གྲུབ་ལགས་གཟིགས་ཨ། དེ་ཨ། དེ་སྒོ་རྒྱག་མ་ཤོག་ཨ། བསྟན་འཛིན་དོན་གྲུབ་ལགས། ཨོ། འོ་ཡ། བྱ་ཚིག་རེད། ཡག་པོ་ལྟ་ཨ། བྱ་ཚིག་རེད་དམ་མ་རེད། རེད། བྱ་ཚིག་རེད། ད་ཡང་བསྐྱར་ཅིག་ལྟ་ཨ། རྒན་ལགས་བྱ་ཚིག་ག་རེ། བྱ་ཚིག་བྱ་ཚིག་ཟེར་དེ་ཨ། ངས་ཐོག་མ་བྱ་ཚིག་ཟེར་ཡ་དེ། ངས་ཡང་བསྐྱར་ཅིག་ལབ་ཀྱི་ཡིན་ད། བྱ་ཚིག་ཟེར་ཡ་དེ། འགུལ་སྐྱོད་གཏོང་ཡག་གི་སྐད་ཆ། འགུལ་སྐྱོད་གཏོང་ཡག་གི་སྐད་ཆ། འགུལ་སྐྱོད་བཏང་སོང་ཟེར་ཡག་གི་ཡི་གེ་བྲིས་པ་དེ་ལ། ཡི་གེ་ནང་གསལ་ཡག་དེ་ཚོ་བྱ་ཚིག་ཟེར་དགོས་རེད། འགུལ་སྐྱོད་གཏོང་ཡག་གི། ཁོ་འགྲོ་སོང་ཟེར་སྐད་ཆ་བཤད་དུས་ཀྱི་འགྲོ་ཟེར་ཡག་དེ། འ་འོག་ག་ར་བཏགས་འགྲ་ན་རོ་འགྲོ་དེ་བྱ་ཚིག་རེད། འགྲོ་སོང་ཟེར་གི་འགྲོ་སྐད་ཆ་ཞིག་བཤད་གི་ཡོད་རེད་བ། དེ་བྱ་ཚིག་རེད། ཇ་བཏུང་ཟེར་དུས་སྐད་ཆ་གི་ཚིག་སྐད་ཆ་བཤད་ཡག་གི་བཏུང་ཟེར་ཅིག་ཡོད་རེད་བ། དེ་བྱ་ཚིག་རེད། འོ་ཡ། ད་ལྟ་བྱ་ཚིག་ག་རེ་རེད་ད་ལྟ་ཞིག་ཆུ་བྱ་ཚིག་རེད། ཆུ་རེད། རེད། ཆུ་བཏུང་བ། བྱ་ཚིག་རེད་དམ་མ་རེད། རེད། རེད་ཤག་རེད། རེད། བྱ་ཚིག་མ་རེད་ད། ག་རེ་རེད། ངས་སྐད་ཆ་ལབ་གི་མི་འདུག་ཨ། བྱ་ཚིག་ཡིན་དུས་ཡང་མིན་ན་སྐད་ཆ་དྲི་དགོས་རེད། ཡང་མིན་ན་ཡི་གེ་དྲི་དགོས་རེད། མ་གཏོགས་ངས་སྐད་ཆ་བཤད་མ་ཤེས་ན། བྱས་དེ་ན་བྱ་ཚིག་མ་རེད་བ། ཨིན་ཇིའི་ནང་ལོགས་ལ་ཡང་ཁྱོད་ཚོ་སློབ་གྲྭ་འགྲོ་གི་ཡོད་རེད་བ། འགུལ་སྐྱོད་བཏང་སོང་ཟེར་ཡི་གེ་བྲིས་ཡ་དང་འགུལ་སྐྱོད་བཏང་སོང་ཟེར་སྐད་ཆ་བཤད་ཡ་དེ་ལ། ལོ་ལོ། འགུལ་སྐྱོད་གཏོང་སོང་ཟེར་སྐད་ཆ་བཤད་ཡ་དང་། ཨ་ནི་འགུལ་སྐྱོད་གཏོང་སོང་ཟེར་ཡི་གེ་བྲིས་ཡ་དེ་ལ་བྱ་ཚིག་རེད་བ། རེད་མ་རེད། རེད། རེད། མ་གཏོགས་མི་འགྲོ་དེ་དེ་བྱ་ཚིག་རེད། མི་འགྲོ་ནི་འདྲ་ཞིག་འགྲོ་དེ་ནི་བྱ་ཚིག་རེད་དེ་མ་རེད། རེད། མ་རེད། རེད། ཨ་ནི་འདི་བྱ་ཚིག་རེད། མ་རེད། མ་རེད། བྱ་ཚིག་མ་རེད། འདི་བྱ་ཚིག་མ་རེད་ད། ཁ་ཁྱོན་ནས་མ་གྲགས་པ་ཞིག་བྱེད་དོན་ག་འདྲའི་བྱ་ཚིག་རེད། བྱ་ཚིག་ཟེར་དུས་ལ་འགུལ་སྐྱོད་གཏོང་བའི་སྐད་ཆ་བཤད་པའི་གི་ཚིག་དེ་ལ་བྱ་ཚིག་ཟེར་བ་རེད། འོ་དེ་ལ་ཡ། ད་བྱ་ཚིག་ཟེར་དེ་ཧ་གོ་དགོས། ད་བྱ་ཚིག་ཟེར་ཡ་དེ་ཁྱོད་ཚོ་གི་སློབ་ཚན་ནང་ལ་མང་པོ་ཡོད་རེད་བ། དེ་ཚོ་བསམ་བློ་བཏང་གི་བཏང་གི་བྱས། ཨ་ཡ། བྱ་ཚིག་ངོ་སྤྲོད་ཟེར། འོ་དེ་རེད། ད་དེ་ནས་འདི་འདུག་ཨ། གཤམ་གསལ་རྣམས་རྗེས་ཟློས་བྱེད་དགོས། གཤམ་གསལ་ཟེར་དུས་ག་རེ་ཟེར་བ་རེད། གཤམ་ཟེར་དུས་འོག་ཟེར་བ་རེད། ག་འོག་ས་ལ་གསལ་ཟེར་དུས་ག་རེ་ཟེར་བ་རེད། གོང་། གསལ་ཟེར་དུས་ག་རེ་ཟེར་བ་རེད། གསལ་པོ་ཟེར་བ་རེད། གསལ་པོ། གཤམ་འོག་ལ་མཐོང་འདོད་རྒྱུ་དེ་ཚོ་ཟེར། མིག་གིས་མཐོང་རྒྱུ། འོག་གི་མིག་གིས་མཐོང་རྒྱུ་དེ་ཚོ། ཨ་ནི་དེ་ནས་ག་རེ་ལབ་ཀྱི་འདུག་རྗེས་ཟློས་བྱེད་དགོས་ཟེར་འདུག་རྗེས་ཟློས་ཟེར་ན་ག་རེ་ཟེར་བ་རེད། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། མ་བརྗེད་ས་ལ་བཏགས་སྡ་ན་རོ་སྡོ་ས་སྡོས་རེད་འདུག་བ། རྗེས་ཟློས་བྱེད་དགོས་ཟེར་དུས་ག་རེ་ཟེར་བ་རེད། བརྗེད་པ། རྗེས་ཟློས་ཟེར་ན་ག་རེ་ཟེར་བ་རེད། གཞུག་མ་ཚིག་འདི་ཚོ་ཁྱོད་ཚོ་རྟགས་རྒྱག་ནས་ཨ་ནི་ཧ་གོ་དགོས་རེད། རྗེས་ཟློས་ཟེར་ན་ག་རེ་ཟེར་བ་རེད། རྗེས་ཟློས་ཟེར་ན། དཔེར་ན་ངས་གི་དེ་རིང་ཡིན་ན། ཀ་ཟེར་ལབ་ཀྱི་ཡིན་ད། ཨ་ནི་ཁྱོད་ཚོ་གི་ཀ་ཟེར་ལབ་ཤོག་ཨ་ཟེར་དེ་རྗེས་ཟློས་རེད། ད་ནི་སྒང་ནས་ང་ཚོ་རྗེས་ཟློས་བྱེད་ཡིན་པ། ངས་གི་ཨ་ལབ་དུས་ཁྱོད་ཚོ་གི་ཨ་ལབ་ཡིན་པ། ཨ་མ་ལགས་ཟེར་དུས་ཡང་ཁྱོད་ཚོ་གི་ཨ་མ་ལགས་ཟེར་ལབ་ཡིན་པ། ལབ་ཡིན་དུ་མེད། ལབ་ཡིན། འོ་དེ་ཚོ་རྗེས་ཟློས་རེད་ད། རྗེས་ཟློས། རྗེས་ཟློས་ཟེར་ན་ཧ་གོ་སོང་ཡ། རྗེས་ཟློས་ཟེར་ན་ག་རེ་རེད། གཅིག་པ་ཆེ་བ། གཅིག་པ་ཆེ་བ། ལ་ཟེར་ཆེ་བ། ག་འདྲས་ཟེར། ལ་ཟེར་ཆེ་བ། གཅིག་པ་ཆེ་བ། ག་རེ་བྱས་པ་ནང་བཞིན་ད་ག་རང་ཁྱེད་རང་དེ་འདྲས་བྱས་པ། འོ། རྒན་ག་རེ་བཤད་སོང་ན་རྒན་གྱིས་གཞས་བཏང་ན་སྤུ་གུ་དེ་ཨ་ཟེར་གཞས་བཏང་ཡ་དེ་ལ་རྗེས་ཟློས་རེད། རྒན་གྱིས་ཀ་ཟེར་ལབ་སོང་ན་སྤུ་གུ་དེས་ཀ་ཟེར་ལབ་སོང་ན་དེ་རྗེས་ཟློས་རེད། རྗེས་ཟློས་ཟེར་དུས་རྒན་གྱིས་གང་བཤད་པ་དེ་སྤུ་གུ་དེས་བཤད་ཡ་དེ་ལ་རྗེས་ཟློས་ཟེར། གོ་གི་འདུག་ཨེ། གོ་གི་འདུག་འོ་ཡ། གོ་ན་ཡག་གོ་གི་འདུག་ད་རྗེས་ཟློས་བྱེད་ཤོག་འོ་དེ་རེད། ད་འདི། གྱོན་ཆས་དེ་ཨ། རྗེས་ཟློས་ཁ་ཤས་བྱེད་ཤོག་ཨ། གྱོན་ཆས། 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 གྱོན། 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 ཡིན་གཅིག་ཡིན་གཅིག་ཡིན་གཅིག་མིན་གཅིག་མིན་གཅིག་མིན་གཅིག་གྱོན་ཆས་གྱོན། གྱོན་ཆས་གྱོན། ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཏག་ཏག་རེད། ཏག་ཏག་རེད། དགོས་ཆས། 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 དགོས་ཀྱི་རེད། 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 ཏག་ཏག་རེད། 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 དགོས་ཆས། དགོས་ཆས། དགོས་ཀྱི་རེད། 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 འགྲིག་གི་རེད་དམ། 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 ལྷ་ས་རེད། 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 རྒྱལ་བ་རིན་པོ་ཆེ། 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 བྱས་ཙང་། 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 གྱོན་ན། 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 ཡག་པོ་ཡོད་རེད། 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 ཡིན་དང་ཡིན། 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 འོ་དེ་འདྲས་ཞིག་མར་ཀློག་ཡག་སྟེང་གཅིག་གིས་ཀློག་ནས་གཅིག་གིས་རྗེས་ཟློས་བྱས་དེ་ལ་ཨ་ནི་ག་རེ་ཟེར་ན་རྗེས་ཟློས་ཟེར་བ་རེད། དེ་ཡིན་དུས་ལ་ཡ། ད་ངས་ག་རེ་ལབ་དགོས་རེད་ཟེར་སོང་ན། ད་ལྟ་སྒང་ནས་ཨ་ནི། དེའི་སྦྱོང་ཚན་བཟོ་རོགས་བྱེད། འདིའི་སྦྱོང་ཚན་བཟོ་རོགས་བྱེད། རྗེས་ལ་ཡ་སྤུ་གུ་གཅིག་གིས་འདི་ཀློག་ནས་ཨ་ནི་སྤུ་གུ་གཞན་དག་དེ་ཚོ་མཉམ་དུ་ཀློག་ཡ་དེ་ལ། མཉམ་དུ་ཀློག་བཅུག་གི་ཡིན་ད། སྤུ་གུ་གཅིག་གིས་འདི་ཀློག་ནས་རེད་བ། ཨ་ནི་སྤུ་གུ་གཞན་དག་དེ་ཚོ་མཉམ་དུ་ཀློག་བཅུག་གི་ཡིན་ད། ད་ངས་སྦྱོང་ཚན་ག་ཚད་འདུག་དེ་རིང་སྦྱོང་ཚན་ག་ཚད་འདུག་གཉིས། གཉིས། སྦྱོང་ཚན་གསུམ་འདུག་བ། འདི་གཅིག་བྱས་ཀ་དེ་བྱས། དེ་ནས་ཁ་དེ་བྱས། དེ་ནས་འདི་གཤམ་གསལ་ཟེར་དེ་རྗེས་ཟློས་གྱིས་ཟེར་དེ་སྤུ་གུ་དེ་ཚོ་ཡག་པོ་ཞིག་ཀློག་ནས་གཞུག་གུ་ལ་ཡ་སྤུ་གུ་གཅིག་ང་ཚོ་མཉམ་དུ་ཀློག་བཅུག་གི་ཡིན་ད། འདི་ནང་ཀློག་བཅུག་གི་ཡིན་ད། ཧ་གོ་སོང་ངས། ཧ་གོ་སོང་། ཨ་ནི་ཁྱོད་ཚོ་གི་མ་ཤེས་པ་དེ་ཚོ་སྐད་ཆ་དྲི་ཡ་ཡོད། ཡོད་ན་གསུངས་དང་། ཁྱེད་ཚོ་དྲི་ཡ་མེད། དེ་རིང་སྦྱོང་ཚན་ག་རེ་ཡིན་པ་དེ་ཧ་གོ་སོང་ཨ། ཧ་གོ་སོང་། ཧ་གོ་སོང་། དེ་རིང་སྦྱོང་ཚན་གང་ཡིན་པ་དེ་ཧ་གོ་ན་དཔེ་ཡག་པོ་བྱུང་སོང་།